གི་ཐུགས་དགོངས་པ་དེ་འདྲ་བཞེས་དུས་ཙམ་པ་ལ་རྒྱལ་བ་རིན་པོ་ཆེ་སྐུ་ཚེ་རིང་པོ་བརྟན་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། ང་ཚོ་ལ་ནི་རེད་བ། འཛམ་བུ་གླིང་ལ་གལ་ཆེན་པོ་ཆགས་བསྡད་ཡོད་རེད། ང་ཚོ་ལ་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་ཡིན་ཙམ་པ་བླ་མའི་གི་ངོས་ནས་ཐུགས་བསྐྱེད་དེ་ཡོད་པ་རེད་ད། དགུང་ལོ་རིང་པོ་བཞུགས་ཡ་དེ། ད་ཡིན་ནའི་ད་བླ་མ་སྐུ་ཚེ་རིང་པོ་བཞུགས་མ་བཞུགས་ཟེར་ཡ་དེ་ང་ཚོ་མི་མང་ལ་རག་ལས་ཀྱི་རེད་བ། ང་ཚོ་ནང་པ་ཡིན་པའི་ཆ་ནས་བླ་མ་དང་སློབ་མའི་གི་འབྲེལ་བ་དེ་གལ་ཆེན་པོ་ཞེ་པོ་བརྩི་གི་ཡོད་རེད། བྱས་ཙང་བླ་མའི་གི་བཀའ་དང་དགོངས་པ་ག་རེ་ཡིན་པ་དེ་མགོ་ཚོས་པ་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཟེར་ལབ་ཀྱི་ཡོད། གང་མཚམས་མཚམས་རྒྱལ་བ་རིན་པོ་ཆེའི་བཀའ་བརྩི་གི་ཡོད་ཟེར་ལབ་ཅིག་བྱེད་བསྡད། ཡིན་ནའི་བྱེད་ཡ་ཁོ་ལྡོག་ཕྱོགས་ཁ་བྱེད་བསྡད། དེ་བྱེད་དུས་ཙམ་པ་རྒྱལ་བ་རིན་པོ་ཆེའི་དགོངས་པ་དེ་མགོ་ཚོས་ཀྱི་ཡོད་མ་རེད། ཡང་མིན་ན་ཤིང་ནས་ཀྱག་ཀྱག་བྱེད་ཀྱི་ཡོད་རེད་བ། དེ་སུ་ལ་གྱོང་རག་གི་ཡོད་རེད། དེ་ང་རང་ཚོ་ལ་གྱོང་མ་གཏོགས་རག་ཡ་ཡོད་མ་རེད་བ། དེ་ཡིན་ཙམ་པ་རྒྱལ་བ་རིན་པོ་ཆེ་སྐུ་ཚེ་རིང་པོ་བཞུགས་ཡས་ཀྱི་རྒྱལ་བ་རིན་པོ་ཆེ་ལ་ཡ་ཐུགས་བསྐྱེད་དམ་བཅའ་བརྟན་པོ་འདུག་དེ་ཡིན་ཙམ་པ་ང་རང་ཚོའི་ངོས་ནས་རྒྱལ་བ་རིན་པོ་ཆེ་ལ་ཡ་ཐུགས་ཕམ་ཡོང་ཡ་དང་ཐུགས་འཚབ་ཡོང་ཡ་དང་དེ་འདྲའི་རིགས་ལས་ཀ་མ་བྱས་པ་ཡིན་ན། རྒྱལ་བ་རིན་པོ་ཆེ་ཡིན་པ་ཡིན་ནའི་ད་ངས་བསྡད་པ་ཡིན་ནའི་ཕན་ཐོགས་ས་རེད་ཟེར་ཞུ་གི་རེད་པ། ད་ང་ཚོ་འདིའི་ནང་ཁུལ་འདིར་བོད་པ་འབུམ་གཅིག་དང་ཁྲི་གསུམ་ཅིག་མ་གཏོགས་ཡོད་མ་རེད། དེའི་དོན་དག་ལ་ཡ་ཡར་རྩོད་པ་རྒྱབ་མར་རྩོད་པ་རྒྱབ་ཕར་རྩོད་པ་རྒྱབ་ཚུར་རྩོད་པ་རྒྱབ་ཟེར། བླ་མ་ཡིན་ནའི་ཐུགས་ཕམ་ཡ་ཡོད་རེད་པ། དེ་ད་ང་བསྡད་མ་བསྡད་མི་འདུག་དགོངས་ན། ཨ་ནི་ཞུ་གི་མ་རེད་པ། དེ་དུས་ང་རང་ཚོ་ལ་ཡ།